བྱས་ཀྱི་ཐོབ་ཀྱི་ཀྱང་འདྲ་བོ་རེད། ཁོ་ལ་དམིགས་ཟེར་ཕྱིར། གཞན་དོན་ནི་གཞན་རྒྱུ་ཡི་མྱང་འདས་སོགས་གསུངས་པ་ཡིན་ཙང་གཞན་གྱི་ཐོབ་བྱའི་རྫོགས་བྱང་ལ་དམིགས་པ་ཅིག་ཡང་མི་དགོས་ཟེར་ལབ་པ་དེ་འདྲ་ཡིན་ན། ཕ་རུ། སྐབས་དང་སྤྱི་དོན་ལ། དམིགས་ཡུལ་གཞན་དོན་དང་བྱང་ཆུབ་གཉིས་ཟེར་ལབ་པ་རེད་བ། ད་ཁོ་དམིགས་ཡུལ་རེད་དམིགས་པ་མ་རེད་ཟེར་ལབ་ཆོག་གི་རེད། དེ་ལ་རང་ད་ཁོ་རེད་བ། གཞན་དོན་དེ་དང་དེ་གཉིས་པོ་ཁོའི་དམིགས་ཡུལ་རེད། དམིགས་པ་མ་རེད་ཟེར། དམིགས་ཡུལ་ཡིན་པ་དེ་ཁོ་དམིགས་པ་ཙམ་ཡིན་པ་དེ་དངོས་ཀྱི། ཀུན་རྫོབ་སེམས་བསྐྱེད་དངོས་གནས་ཁོ་དངོས་ཀྱི་འདུན་པ་དེས་དྲངས་ཡོང་གི་ཡོད་ད་པ། དངོས་ཀྱི་འདུན་པ་དེས་ད་ག་ཡིན་ཟེར་ན། གཞན་གྱི་ཐོབ་བྱའི་བྱང་ཆུབ་དེ་ལ་དམིགས་པ་ཡིན་ད་དེ་ནི་ག་ཡིན་ཟེར་ན་དམིགས་ཡུལ་ཙམ་ལ་བཤད་ཆོག་གི་རེད་ཟེར་ན་དེ་ཙམ་གྱིས་ད་ཐབས་ཆག་འགྲིག་གི་ཡོད་ཤས་ཆེ་སྟེ། ཡིན་ན་རྟགས་བཀོད་ད་ནང་ག་ལ་དམིགས་ཡུལ་གཞན་དོན་དང་བྱང་ཆུབ་ལ་དམིགས་པའི་ཕྱིར་གསུངས་པ་ཡང་། དམིགས་པའི་ཕྱིར་གསུངས་པ་དེ་ཡང་དེ་ཡན་དུ་ཡང་མ་བརྟགས་དོན་དུ་ཡང་ཁོ་ལ་སྡུག་བསྡུར་བྱེད་རྒྱུ་ཡོད་ན་བརྟག་རྒྱུ་ཡོད་དོ། དེ་འདྲའི་ཀུན་རྫོབ་སེམས་བསྐྱེད་དེ་དམིགས་ཡུལ་གཞན་དོན་དང་བྱང་ཆུབ་ལ་དམིགས་པའི་ཕྱིར་ཟེར་ཏེ་དམིགས་པ་ཡིན་པའི་ཕྱིར་ཟེར་བརྟག་དགོས་ཀྱི་རེད་ཟེར་ཡས་བྱས་ན་ཡང་བརྟག་རྒྱུ་ཡོང་གི་རེད་བ། ཡིན་ནའང་ཁོ་ཡིན་ད། དེ་གཉིས་ལ་དམིགས་པའི་ཕྱིར་གསུངས་ཏེ་སྐབས་དང་པོའི་སྤྱི་དོན་ལ་ཡོད་པ་རེད། དེའི་ཕྱིར་འདིའི་ཁ་ཐུག་དང་ཕའི་ཐད་ན་གཉིས་མོ་ལ་གཞན་ཡིན་ཏེ་འདིའི་ཁ་ཐུག་ལ་འགྲོ་སྟངས་ནི་ཏག་ཏག་རང་ཐག་རང་བྱས་འགྲོ་ཡས། ཏག་ཏག་བྱས་ཚར། གང་ཡིན་ཟེར་ན་ཁོ། འདིར་བསྟན་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་ལ་རྨི་ལམ་མཚུངས་པ་གཅིག་པ་བྱས། ཡང་དག་སེམས་བསྐྱེད་ཚུལ་གཉིས་པོ་དེ་འདིར་བསྟན་སེམས་བསྐྱེད་མ་ཡིན་པ་བཀག་ཡོང་གི་ཡོད་རེད་བ། བཀག་སྟངས་དེ་ག་རེ་བཀག་གི་འདུག་ཟེར་དང་པོ་དེ། ཕྱོགས་གཅིག་ལ་དམིགས་པ་རེད། ཆེད་དུ་བྱ་བ་སེམས་ཅན་ལ་དམིགས་པ་རེད་མ་གཏོགས་གཞན་མིན་མ་དམིགས་པ་ཡིན་ཙང་ཀུན་རྫོབ་སེམས་བསྐྱེད་འདིར་བསྟན་སེམས་བསྐྱེད་ལ་འགྲོ་གི་མ་རེད་གསུངས་གཅིག་བཀག་པ་རེད་བ། རང་འགྲེལ་སྐབས་སུ་སེམས་བསྐྱེད་ཚུལ་གཅིག་ལ་ག་རེ་གསུངས་ཡོང་བ་ཟེར་ན། རེད་པ། གཞན་སྡུག་བསྔལ་ལས་དྲངས་ནས་རྫོགས་སངས་རྒྱས་གོ་འཕང་ལ་འགོད་པར་འདོད་པ་བྱ་བ་ཉིད་ནི་སེམས་བསྐྱེད་ཚུལ་གསུངས་ཡིན་ཙང་དེ་ཡང་སེམས་བསྐྱེད་མཚན་ཉིད་འདིར་བསྟན་སེམས་བསྐྱེད་ལ་བཞག་པ་དེ་དེ་ཡང་མ་ཡིན་ཏེ་སེམས་བསྐྱེད་ཀྱི་མཚན་ཉིད་དེ་མ་ཚོགས་པའི་ཕྱིར་གསུངས་པ་རེད་བ། ད་དེ་འདྲ་བའི་སེམས་བསྐྱེད་དེ་གཞན་དོན་དེ་ཉིད་འདུན་པ་དང་མཚུངས་ལྡན་སེམས་བསྐྱེད་པ་ཏན་ཏན་རེད་བ། ཕ་ཡི་དེ་ཡིན་ད་རང་འགྲེལ་སྐབས་སུ་ཡིན་ད་གསུང་ཡས་དེ། གཞན་དོན་དེ་ཉིད་འདུན་པ་དང་མཚུངས་ལྡན་སེམས་བསྐྱེད་བྱེད་དང་དེ་འདྲའི་སེམས་དེ་འདིར་བསྟན་པའི་སེམས་བསྐྱེད་དེ་མ་ཡིན་པ་རྒྱུ་མཚན། སེམས་བསྐྱེད་མཚན་ཉིད་མ་ཚོགས་པ་དེ་ཐོབ་བྱེད་ཀྱི་བྱང་ཆུབ་ལ་མ་དམིགས་པའི་རྒྱུ་མཚན་གྱིས་གྲུབ། མདོ་རེས་སུ་དུ་རེ་ག་ལ་དེ་ནའང་གསུངས་ག་ལ་ངེས་པར་དུ་དེ་འདྲ་རང་གི་ཐོབ་བྱེད་ཀྱི་བྱང་ཆུབ་ལ་དམིགས་པའི་སེམས་བསྐྱེད་ཅིག་བཞག་ནས་དེ་ལྟ་ནས་མཚན་ཉིད་དེ་ཡང་རྫོགས་པ་རེད། འདིའི་དེ་ནི་གང་ཡིན་ཟེར་ན། འགྲེལ་བཤད་ཀྱིས་ཡང་དེ་ལྟར་གསུངས་པ་དེ་ལེགས་ཤིང་ཟེར་གྱི་ཡོད་རེད། མངོན་མཐོ་རྒྱན་ནས་བཤད་པའི་སེམས་བསྐྱེད་དེ་དང་འདི་གཉིས་པོ་དེ་དེ་ནི་གཅིག་པ་གཅིག་རྐྱང་རེད། རྨི་ལམ་གཅིག་པ་རེད་གསུངས་པ་དེ་དེའི་ཐོག་ནས་འགྲོ་བ། ད་འདིའི་མུ་འབྲེལ་ལ་ཕ་ཡི་སྐབས་དང་པོའི་སྤྱི་དོན་གྱི་གནས་ཚུལ་གྱི་དོགས་གཅོད་དེ་ཚོ་གཙོ་བོ་མཉམ་དུ་ཧྲིག་ཧྲིག་སྒྲིལ་རྒྱུ་གཅིག་དང་། ཕ་ཡི་འདི་རང་གི་ཐད་རྒྱག་དགོས་ན་ཚོ་ཅིག་བྱེད་མི་འདུག་སྤྱི་དང་སེམས་བསྐྱེད་སེམས་བསྐྱེད་ཟེར་གྱི་གནས་ཚུལ་ཁོ་ལ། ཕ་ཡི་དུས་ཡུན་ཀུན་རྫོབ་སེམས་བསྐྱེད་ཟེར་གྱི་གནས་ཚུལ་དེ་ཏག་ཏག་ཞོག་བྱས་པ་ཞིག་དང་ཏག་ཏག་དགོས་རེད། ད་ང་རང་ཚོའི་བསམ་བློ་ལ་ཡང་ཁོ་གང་འགྲོ་གི་ཡོད་མེད་མི་ཤེས། ཁོ་གང་ཟེར་ན། ཀུན་རྫོབ་སེམས་བསྐྱེད་ཡིན་ན་གཞན་དོན་དོན་གཉེར་འདུན་པ་དང་མཚུངས་ལྡན་མ་ཡིན་པས་ཁྱབ་ཟེར་ནས་འགྲོ་ཡི་ད། ད་གཞན་དོན་དོན་གཉེར་འདུན་པ་དང་མཚུངས་ལྡན་ཡི་སེམས་དེ་སེམས་བསྐྱེད་མཚན་ཉིད་པ་མ་རེད་ཟེར། གཞན་དོན་དོན་གཉེར་འདུན་པ་དང་མཚུངས་ལྡན་སེམས་བསྐྱེད་པོ་ག་རེ་རེད་ཟེར་ན། ཡིན་འདི་དེ་རང་འགྲེལ་སྐབས་སུ་དྲངས་པའི་གཉིས་པ་དེ་སླེབས་ཀྱི་ཡོད། ད་དོན་དག་སྙིང་པོ་དེ་ག་ཡིན་ཟེར་ན། འོ་དེ་སེམས་བསྐྱེད་མཚན་ཉིད་པ་མ་རེད། སེམས་བསྐྱེད་མཚན་ཉིད་པ་མ་ཡིན་པ་ལ་རེད་བ། སྒོམ་པའི་སྐབས་ཀྱི་སེམས་བསྐྱེད་མ་ཡིན་གྱི་སྒོམ་པ་ལ་བརྟེན་ནས་སྐྱེ་བའི་སེམས་བསྐྱེད་ཅིག་དགོས་ཀྱི་ཡོད་ད། སྒོམ་པའི་སྐབས་ཀྱི་སེམས་བསྐྱེད་ཟེར་ཏེ་སྒོམ་པའི་སྐབས་ཀྱི་སེམས་བསྐྱེད་ཟེར་ཏེ་བླ་མ་ཞུ་ན་ཡོད་རེད་ད་དེ། སྒོམ་པའི་སྐབས་ཀྱི་སེམས་བསྐྱེད་དེ་ཐེག་ཆེན་གྱི་སེམས་བསྐྱེད་རེད། དེའི་ཕྱིར་སྐབས་བརྒྱད་པའི་ནང་ལ་བླ་མ་ཞུ་ན་ཐེག་ཆེན་གྱི་སེམས་བསྐྱེད་སྒོམ་པ་ཡོད་གསུངས་པ་ཡོད་རེད། འབྲེལ་སྒྲ་ཅིག་ཡོད་རེད། བྱས་ཙང་ཐེག་ཆེན་གྱི་སེམས་བསྐྱེད་སྒོམ་པ་དེ་ཡོད་དེ་སྒོམ་པའི་སྐབས་ཀྱི་སེམས་བསྐྱེད་པོ་བཞག་ཆོག་རེད། སྒོམ་པའི་སྐབས་ཀྱི་སེམས་བསྐྱེད་པོ་ག་རེ་ཟེར་ན་བུ་རམ་ཤིང་གི་ལྟ་བུའི་སེམས་བསྐྱེད་དེ་སྒོམ་པའི་སྐབས་ཀྱི་སེམས་བསྐྱེད་རེད། སྒོམ་པ་ལ་བརྟེན་ནས་སྐྱེས་པའི་སེམས་བསྐྱེད་པོ་ལ་མཚན་ཉིད་རྫོགས་པ་ཞིག་དགོས་རེད། ཁོ་ལ་ག་རེ་དགོས་ཟེར་ན་བཅོས་མིན་གྱི་མྱོང་བ་ཐོན་པ་ཞིག་དགོས་ཀྱི་ཡོད། སྒོམ་པའི་སྐབས་ཀྱི་སེམས་བསྐྱེད་དེ་ལ་བཅོས་མིན་གྱི་མྱོང་བ་ཐོན་དགོས་མ་རེད། ཁོ་རང་ག་ཡིན་ཟེར་ན། དེའི་གནས་སྐབས་ལ་ལམ་ཞུགས་ཀྱི་གནས་སྐབས་ལ་སྒོམ་པ་ཡོད་ལ་སྒོམ་པའི་སྐབས་ཀྱི་སེམས་བསྐྱེད། ལམ་ཞུགས་ན་ཡོད་ཆེ། དེ་འདྲ་བའི་སེམས་བསྐྱེད་དེ་ཐེག་ཆེན་གྱི་སེམས་བསྐྱེད་ཀྱང་ཐེག་ཆེན་སེམས་བསྐྱེད་མ་ཡིན་ཟེར། འོ་ཐུགས་སུ་སོ་སོ་ཕྱོགས་གཅིག་ནས་སྐབས་བརྒྱད་པ་ལ་ལམ་ཞུགས་ན་ཐེག་ཆེན་གྱི་སེམས་བསྐྱེད་སྒོམ་པ་ཡོད་ཟེར་ཏེ་ཁོ་ཐེག་ཆེན་གྱི་སེམས་བསྐྱེད་རེད་གོ། སྒོམ་པའི་སྐབས་ཀྱི་སེམས་བསྐྱེད་དེ་ཐེག་ཆེན་གྱི་སེམས་བསྐྱེད་ཡིན་ཏེ། རེད་བ། སྙིང་རྗེ་ཆེན་པོས་ཟིན་པའི་སེམས་བསྐྱེད་ལ་ཐེག་ཆེན་གྱི་སེམས་བསྐྱེད་ཡིན་པས་ཁྱབ། འོ་དེའི་ཕྱིར། རེད་བ། སྒོམ་པ་ལ་བརྟེན་ནས་སྐྱེ་བའི་སེམས་བསྐྱེད་མཚན་ཉིད་པ་མ་ཡིན་ཏེ། དེ་འདྲའི་སྒོམ་པའི་སྐབས་ཀྱི་སེམས་བསྐྱེད་དེ་བུ་རམ་ཤིང་ལྟ་བུའི་སེམས་བསྐྱེད་པོ་ལ་བཞག་ནས། དེ་སྒོམ་པ་ལ་བརྟེན་ནས་སྐྱེ་བའི་སེམས་བསྐྱེད་དེ་ལ་ད་བཅོས་མིན་གྱི་མྱོང་བ་ཐོན་པ་ཞིག་དགོས་ཀྱི་རེད། དེ་འདྲ་བའི་བཅོས་མིན་གྱི་མྱོང་བ་ཐོན་པའི་སེམས་བསྐྱེད་དེ་ལ། འོ་དེ་ནས་འདི་ནས་བཤད་པའི་རེད་བ། སེམས་བསྐྱེད་དེ་དང་རྨི་ལམ་ཏག་ཏག་མཚུངས་པ་ཅིག་བྱས། ཡིན་ན་ཡང་ཁྱད་པར་དེ་ག་ཡིན་ཟེར་ན། གཙོ་ཆེ་དང་གཙོ་མིན་གྱི་ཁྱད་པར་བྱས། སྒོམ་པའི་སྐབས་ཀྱི་སེམས་བསྐྱེད་དེ་ལ་གཙོ་ཆེ་ཡི་གནས་སྐབས་བྱས། རྨི་ལམ་ཏག་ཏག་མཚུངས་པ་བྱས། གཙོ་ཆེ་བྱས། དེ་ལ་མྱོང་བ་དེ་ནམ་ཐོན་པ་ན། དེ་ནི་སེམས་ཀྱི་མཚན་ཉིད། མྱོང་བ་ཐོན་ཚུལ་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་བྱང་དོན་གཉེར་བསམ་པ་དེ་ལ། འབད་རྩོལ་ལ་མ་ལྟོས་པར་ད་རེ་བ་ངང་གིས་འབྱུང་བ་ཞིག་དགོས་ཀྱི་དང་། ངང་གིས་འབྱུང་བ་ཅིག་བྱུང་ན། དེ་ནི་བཅོས་མིན་གྱི་མྱོང་བ་ཐོན་པ་དེ་ཟེར་བ་རྒྱུ་མཚན་ག་རེ་ཟེར་ན། ཕ་གི་ལམ་གཙོས་རེ་བ་ངེས་འབྱུང་གི་བསམ་པ་སྐྱེས་མ། ངེས་འབྱུང་གི་བསམ་པ་སྐྱེས་པའི་ཚེ་ལ་རྗེ་རིན་པོ་ཆེས། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལས། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལ་གསུངས་འདུག་བ། ཁོ་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལ་གསུངས་ལ། ངེས་འབྱུང་སྐྱེ་ཡི་རྒྱུ་འོ་དོ། རེ་བ་ཚེ་འདིའི་སྣང་ཤས་དང་ཕྱི་མའི་སྣང་ཤས་ལྡོག་སྟངས་ཀྱི་སྟེང་ནས་གཅིག་གྲུབ་པ་ན། དུས་ཚོད་ཀྱི་ཚེ་འདིའི་སྣང་ཤས་དང་ཕྱི་མའི་སྣང་ཤས་གཉིས་ཀ་ལྡོག་ཚུལ་གྱི་སྟེང་ནས་གཅིག་བཤད་ནས། ད་དོན་དག་ཧྲིག་ཧྲིག་བྲིས་ཡོང་བ་ལ། དེ་ནི་ཉིན་མཚན་ཀུན་ཏུ་ཟེར་ག་དུས་ཡིན་ན་ཡང་འབད་རྩོལ་ལ་མ་ལྟོས་པར་རེ་བ་ཐར་པ་དོན་གཉེར་གྱི་བློ་དེ་ལ་དེ་ནི་ངང་གིས་སྐྱེ་བ་ཞིག་བྱུང་སོང་ན། དེ་ནི་ངེས་འབྱུང་གི་བསམ་པ་བཅོས་མ་མིན་པར་སྐྱེ་བ་རེད་གསུངས་འདུག་བ། དེ་གསུངས་པ་ཡིན་ཙང་། ད་ཀུན་རྫོབ་སེམས་བསྐྱེད་ལ་ཡང་བཅོས་མིན་གྱི་མྱོང་བ་ཐོན་ཚུལ་རེ་བ། རྫོགས་བྱང་དོན་གཉེར་གྱི་སེམས་ཅན་ཐམས་ཅད་དོན་དུ་རྫོགས་བྱང་དོན་དུ་གཉེར་བའི་བློ་དེ་སྒོམ་པའི་སྐབས་ལ་དེ་འདྲ་བའི་བློ་དེ་ཡོད་ཕྱིར། དེ་འདྲ་བའི་བློ་དེ་ལ་བརྟེན་ནས་དེ་ལྟར་སྒོམ་སྒོམ་པ་ལ་བརྟེན་ནས་འབད་རྩོལ་ལ་ལྟོས་པ་མེད་པར་མྱོང་བ་དེ་ནམ་ཐོན་པ་ན། དེ་ནི་སེམས་ཀྱི་མཚན་ཉིད་པ་མངོན་མཐོ་རྒྱུད་ནས་བཤད་པའི་སེམས་བསྐྱེད་པ་དང་གཅིག་པ་བྱས། དེ་འདྲ་བའི་མངོན་མཐོ་རྒྱུད་ནས་བཤད་པའི་སེམས་བསྐྱེད་དེ་ཡི་དམིགས་ཡུལ་ལ་གཞན་དོན་དང་བྱང་ཆུབ་གཉིས་ཀ་ཨ་ཡོད་ཟེར་ན། ད་ཡོད་ཟེར་བ་རེད། ཁོ་དམིགས་ཡུལ་གཞན་དོན་དང་བྱང་ཆུབ་གཉིས་པོ་ལ་མདོ། ཡུམ་བར་མའི་མདོ་ཡི་སྐབས་སུ་རྒྱས་བསྡུས་གཉིས་ཀྱི་སྒོ་ནས་དམིགས་ཡུལ་བཤད་པ་ནང་བཞིན་ཡུམ་རྒྱས་པ་དང་བསྡུས་པ་ལས་ཀྱང་དོན་དུ་བཤད་པ་རེད་གསུངས་ལ། དེ་ལྟར་དེ་ནི་མདོ་བཞིན་དུ་བསྡུས་དང་རྒྱས་པའི་སྒོ་ནས་བརྗོད་གསུངས་པ། བྱས་ཙང་ཁོ་དམིགས་ཡུལ་ཡིན་ཟེར་ལབ་ལ་ལ་སྐྱོན་རྩ་བ་རྒྱ་ཆེ་རང་ཡོད་ཀྱི་མ་རེད་བསམ་པའི་ཚོར་བ་རེད་བ། དམིགས་པ་ལ་འགྲོ་བ་དེ་དམིགས་པ་ཡིན་སོང་ན་དམིགས་དགོས་ཡས་མི་འདུག་བ། ཡང་ཡིན་ན་རྟགས་བཀོད་ད་ནང་ག་ལ་གཞན་དོན་དང་བྱང་ཆུབ་གཉིས་ཀ་ལ་དམིགས་པའི་ཕྱིར་རོ་གསུངས་པ་ཡོད་རེད། འོ་ཁོས་བྱས་དེ་ནི་ཡང་དེ་འོག་མ་དེ་གོ་འདུག་བ། དེ་འདྲ་བའི་ཀུན་རྫོབ་སེམས་བསྐྱེད་དེ་གཞན་དོན་དང་བྱང་ཆུབ་གཉིས་ཀ་ལ་དམིགས་པ་ཡིན་པའི་ཕྱིར་ཟེར་ག་ལ་ཡང་ཁོ་དེ་དུ་མ་ལྟ་རེད། གཞན་དོན་དང་བྱང་ཆུབ་གཉིས་ཀ་དམིགས་པ་ཡིན་པའི་ཕྱིར་ཟེར་ག་བྱས་ན་ཡང་དེ་ཡང་སྐྱོན་མི་འདུག་བ། གཞན་དོན་དང་བྱང་ཆུབ་གཉིས་དམིགས་པ་ཡིན་གསུང་གི་ཡོད་རེད། རང་དམིགས་པ་ཡིན་པ་དེ་དམིགས་ཡུལ་ཡིན་པར་སོང་། གཞན་དོན་དང་བྱང་ཆུབ་གཉིས་ཀ་དམིགས་པ་ཡིན་པའི་ཕྱིར་གསུང་གི་ཡོད་རེད་མ་ཟད། ཡང་ཁོ་ལ་གཞན་དོན་དང་བྱང་ཆུབ་གཉིས་ཀ་ལ་དམིགས་པ་ཡིན་པའི་ཕྱིར་གསུང་བ་ཡིན་ལ། ཡང་ཁོ་དེ་སྒྲོ་མ་བཏགས་དེ་ངས་ར་བསམ་བསམ་རེད། ད་དོགས་གཅོད་ཐུགས་སུ་ཆེ་འགྲོ་སྟངས་གནས་ཚུལ་དེ་ཆེ། ད་དོན་དག་སྙིང་པོ་དེ་ཡིན་གྱི་དེ་ཐུགས་སུ་འགྲོ་རྒྱུ་རེད། ད་ང་ཚོ་འདི་ཚོ་ཕར་སྐྲག་ཏུ་ཨ་ཚོ་བྱེད་ཁོ་རིག་པ་བཅོས་མི་འདུག་ཁྱོད་རྣམས་རྗེ་རིན་པོ་ཆེའི་གཞུང་གོ་མ་རྩ་ལ་བཞག་པའི་སྟེང་ནས་ཧ་ཡི་ང་ཚོའི་ཡིག་ཆ་དང་གཙོ་བའི་བར་དུ་ལ་ཡང་རེ་འགའ་ཡོད་པ་དེ་དང་མོ་ལ་ཡང་ཏག་ཏག་ཕར་ས་གཞི་དང་འདྲ་ཞིག་འགྲོ་ཁྱོད་པ་ཞིག་བྱས། འོ་དེ་གོ། ད་སྐབས་བརྒྱད་པའི་ནང་ལ་ཡིན་ན་ཤོག་15 20་དེ་འདྲ་ཞིག་དབུས་སུ་ཅིག་སུམ་ཆ་ཚོ་ལ་ལམ་མ་ཞུགས་ན་ལམ་སྒོམ་པ་ཡོད་པ་དེ་ཐེག་ཆེན་གྱི་སེམས་བསྐྱེད་སྒོམ་པ་ཡོད་ཟེར་ན་མ་རྒྱབ་སོང་བ་ཡོད་རེད། དེ་སོང་བ་ཡིན་ཙང་ཐེག་ཆེན་གྱི་སེམས་བསྐྱེད་སྒོམ་ཚུལ་དང་ཐེག་ཆེན་སེམས་བསྐྱེད་སྒོམ་ཚུལ་ཁ་ཁ་ལ་བརྩིས་ན་དེ་ག་གཅིག་པ་ཡིན། ཐེག་ཆེན་སེམས་བསྐྱེད་སྒོམ་ཚུལ་དེ་སྒོམ་ན་བློ་དེའི་ངོ་བོར་སྐྱེ་དགོས། ང་ཚོའི་ཡིག་ཆར་ཡང་ཡིག་ཆ་གང་ག་མཐུན་པ་མ་རེད་བ། ཡང་སེ་ར་སྨད་ཀྱི་ཡིག་ཆ་དེ་ཚོ་ལ་སྒོམ་ཚུལ་དེ་ཉམས་སུ་ལེན་ཚུལ་རེད། ལམ་མ་ཞུགས་ན་ལམ་སྒོམ་པ་ཡོད། ཉམས་སུ་ལེན་པ་ཡོད་པའི་ཕྱིར་ཟེར་གི་རེད་བ། སེམས་བསྐྱེད་སྒོམ་པ་ཡོད། ཐེག་ཆེན་སེམས་བསྐྱེད་སྒོམ་པ་ཡོད། ཉམས་སུ་ལེན་པ་ཡོད་ཟེར། ང་ཚོ་ཡིན་ད་སྒོམ་ཚུལ་དེ་གང་ཡིན་ཟེར་ན། བློ། རང་གི་བློ་གཅིག་དེའི་ངོ་བོར་སྐྱེ་བའི་རྟགས་དང་སྒྲུབ་ཚུལ་དང་སྒྲུབ་པར་བྱེད་པ་ཁུལ་གྱིས་བྱེད། དེ་ནི་ཡང་ཐེག་ཆེན་གྱི་སེམས་བསྐྱེད་སྒོམ་ཚུལ་དང་ཐེག་ཆེན་སེམས་བསྐྱེད་སྒོམ་ཚུལ་གཉིས་ཁ་ཁ་ཡིན་འགྲོ་བསམ། ཨ་ཡི་རུ་ཐེག་ཆེན་གྱི་སེམས་བསྐྱེད་སྒོམ་པ་ཡོད་གསུངས་པ་དེ་དེ་སྐྱོན་མི་འདུག་ག་ཡིན་གསུངས། ཐེག་ཆེན་གྱི་སེམས་བསྐྱེད་སྒོམ་པ་ཡོད་དེ། རང་གི་རྒྱུད་ཀྱི་བློ་ཞིག་ལམ་མ་ཞུགས་ཀྱི་གང་ཟག་དེ་ཚོའི་རྒྱུད་ཀྱི་བློ་ཞིག་ཐེག་ཆེན་གྱི་སེམས་བསྐྱེད་ངོ་བོར་སྐྱེ་བ་ཞིག་ཤེས་པ་སྐྱེ་བ་དང་བུ་རམ་ཤིང་ཤུན་ལྟ་བུའི་སེམས་བསྐྱེད་ངོ་བོར་སྐྱེ་བ་ཞིག་བུ་རམ་ཤིང་ཤུན་ལྟ་བུའི་སེམས་བསྐྱེད་དེ་ཐེག་ཆེན་གྱི་སེམས་བསྐྱེད་ཡིན་པ་དང་འདོད་ཡིན་ཏེ། ཡིན་པ་དེ་སྙིང་རྗེ་ཆེན་པོས་ཟིན་པའི་སེམས་བསྐྱེད་ཡིན་པའི་ཕྱིར། སྙིང་རྗེ་ཆེན་པོས་ཟིན་པའི་སེམས་བསྐྱེད་ནི་ཐེག་ཆེན་གྱི་སེམས་བསྐྱེད་ཡིན་པས་ཁྱབ། ཐེག་པ་ཆེན་པོའི་རིགས་སད་པའི་གང་ཟག་རྒྱུད་སེམས་བསྐྱེད་ལ་ཐེག་ཆེན་གྱི་སེམས་བསྐྱེད་ཟེར་གྱི་རེད། ཐེག་ཆེན་སེམས་བསྐྱེད་དང་ཐེག་ཆེན་གྱི་སེམས་བསྐྱེད་ལ་ཁྱད་པར་ཡོད་རེད་ཟེར་ན་དེ་ཡིག་ཆ་མ་དཀའ་བ་ཆེ་དུག་སུ་འགྲོ་རྒྱུ་ཡིན་གྱི་རེད་བསམ་གི། དུག་སུ་ཆེ། དེའི་གཞི་ནི་འདི་ནི་འགྲེལ་བཤད་ལས་ཀྱང་དེ་ལྟར་འབྱུང་བ་རེད་ཅིང་མངོན་མཐོ་རྒྱུད་ལ་ཁྱད་པར་ཡོད་པ་དང་རྩོལ་མེད་ཀྱི་མྱོང་བ་ཐོན་མི་ཐུབ་པའི་ཁྱད་པར་ཡོད་པ་ཆེ། ཡང་མི་འདྲ་བའི་ཁྱད་པར་མེད་ཚུལ་དེ་རྨི་ལམ་ལ་མི་འདྲ་བའི་ཁྱད་པར་ཡོད་པ་མ་རེད། རྨི་ལམ་ལ་མི་འདྲ་བའི་ཁྱད་པར་མེད་པ་དེ་ག་ནས་འགྲུབ་སོང་ཟེར་ན། གོང་གི་སེམས་བསྐྱེད་ཚུལ་གཉིས་པོ་དེ་བཀག་རེད་བ། གཉིས་པོ་དེ་བཀག་ནས་འཇིག་རྟེན་སེམས་བསྐྱེད་ལ་རང་གི་ཐོབ་བྱའི་བྱང་ཆུབ་ལ་དམིགས་པ་དགོས་ཀྱི་རེད་གསུངས་ནས་སྒྲུབ་པ་གནང་ནས་དེ་ཀུན་རྫོབ་སེམས་བསྐྱེད་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་དེར་ཁུལ་གྱི་རྨི་ལམ་མི་འདྲ་ཁྱད་པར་མེད་དོ་ཟེར་གྱི། ད་དེ་ལྟར་ཆོས་གསུམ་པོ་བྱང་སེམས་ནི་རྒྱུར་འཇུག་པ་ནི། ད་རྒྱུར་འགྲོ་བ་དེ་གང་འདྲ་ཡིན་ཟེར་ན་རྒྱུར་འགྲོ་བ་དེ་རིན་ཆེན་ཕྲེང་བ་ལས་གསུངས་པ་རེད། བདག་ཉིད་དང་ནི་འཇིག་རྟེན་འདི་ཟེར་རེད་བ། རང་ཉིད་དང་འཇིག་རྟེན་ཐམས་ཅད་བླ་མེད་ བླ་མེད་བྱང་ཆུབ་ཐོབ་འདོད་ན་ཟེར། དེ་ཡི་རྩ་བ་བྱང་ཆུབ་སེམས་ཟེར། དེ་ཡི་རྩ་བ་དེ་བྱང་ཆུབ་སེམས་ཟེར། རི་དབང་རྒྱལ་པོ་ལྟར་བརྟན་དང་། མཆོག་དེ་སྟུག་པའི་སྙིང་རྗེ་དང་། ད་དེ་སྙིང་རྗེ་ཆེན་པོ་དེ་ཡིན་གྱི། གཉིས་ལ་མི་བརྟེན་ཡེ་ཤེས་ལ་ཟེར། གཉིས་ལ་མི་བརྟེན་ཟེར་མཐའ་གཉིས་ལ་མི་བརྟེན་པའི་ཡེ་ཤེས། ད་རེས་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་སྟོང་ཉིད་དུ་བློ་གཏོད་བཞག་ཞེས་གསུངས་པའི་ལུགས་སོ་གསུངས། ལུང་དེས་བྱང་ཆུབ་ཀྱི་རྩ་བ་བསྟན་གྱི་བྱང་སེམས་ཀྱི་རྩ་བ་དངོས་སུ་མ་བསྟན་ཀྱང་། རྩ་བ་ནི་དང་པོའི་དོན་དང་དེ་ཡི་དུས་ཀྱི་གཙོ་བོ་རྒྱུ་གསུམ་སྟོན་པའི་སྐབས་ཡིན་པས་བྱང་སེམས་ཀྱི་གཙོ་བོའི་རྒྱུ་ཡིན་པའི་སྐབས་ལས་ཤེས་སོ་གསུངས་པ། ཡང་དེ་གང་ཡིན་ཟེར་ན། གསུམ་པོ་དེ་བྱང་སེམས་ལས་དང་པོ་བའི་རྩ་བའམ་རྒྱུ་ཡིན་པ་དེ་སྐབས་ཐོབ་ཀྱིས་ཤེས་ཟེར་བ་ལྟར་ལུང་དེའི་སྐབས་སུ་རེད་བ། རིན་ཆེན་ཕྲེང་བའི་གཞུང་དེ། འོ་ན་རིན་ཆེན་ཕྲེང་བའི་གཞུང་དེ་རེད་བ། ཆོས་གསུམ་པོ་དེ་གཙོ་བོ་གང་གི་རྩ་བར་བསྟན་པ་རེད་ཟེར་ན། བྱང་ཆུབ་ཀྱི་རྩ་བར་དངོས་སུ་བསྟན་པ་རེད་མ་གཏོགས་རེད་བ། བྱང་སེམས་ལས་དང་པོ་བའི་རྩ་བར་དངོས་སུ་བསྟན་ཡོད་མ་རེད། དངོས་སུ་བསྟན་པ་མ་རེད་དེ། ཡིན་ན་ཡང་གཞུང་གི་སྐབས་ཐོབ་ཀྱི་སྐབས་སུ་དེ་ནི་བྱང་སེམས་ཀྱི་རྩ་བ་ཡིན་པ་དེ་སྐབས་ཐོབ་ཀྱིས་ཤེས་ཀྱི་རེད་ཟེར་རྒྱུ་རེད། སྐབས་ཐོབ་ཀྱིས་ཤེས་ཚུལ་དེ་ག་རེ་ཟེར་ན། འདིར་ཡིན་ད་ག་རེ་ཟེར་ན། བྱང་སེམས་ལས་དང་པོ་བའི་རྒྱུ་བཤད་པའི་སྐབས་ཡིན་ད། ད་ཡིན་དུས་གཞུང་དེ་ཡང་དངོས་སུ་ག་རེ་གསུངས་རེད་ཟེར་ན། རྒྱུ་གསུམ་པོ་དེ་རེད་བ། བྱང་ཆུབ་ཀྱི་རྩ་བ་ཡིན་པ་དེ་དངོས་སུ་གསུངས་པ་རེད། རེད་དེ། ཡིན་ན་ཡང་བྱང་སེམས་ལས་དང་པོ་བའི་རྩ་བ་ཡིན་པ་དེ་སྐབས་ཐོབ་ཀྱིས་ཤེས་པ་དེ་རྒྱུ་གསུམ་བསྟན་པའི་སྐབས་ཡིན་ཙང་དེ་སྐབས་ཐོབ་ཀྱིས་ཤེས་སོ་ཟེར། ད་དུས་སུ་འགྲུབ་ཀྱི་རེད། ཡིན་དུས་འདི་གསུང་ཡས་དེ་རེད་བ། ཡིན་དུས་ལུང་དེའི་གང་ཟེར་ཁོ་བྱང་ཆུབ་ཀྱི་རྩ་བ་ལ་བརྟེན་ཐག་ཆོད་མེད་ཞུ་བྱས་ན་མི་འདུག་ག། མེད་པ་དེ་ག་རེ་འདུག་གོ་ཟེར་ན། བླ་མེད་བྱང་ཆུབ་ཐོབ་འདོད་ན་ཞེས་པ་རེད་བ། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན་ཟེར། བྱང་ཆུབ་ཐོབ་འདོད་ན།